བཀྲ་ཤིས་བདེ་ལེགས་ལྷན་རྒྱས་ཡོངས། འཛམ་གླིང་གང་ས་ལ་གནས་བསྡད་པའི་ང་རང་ཚོ་ཟློས་གར་ཚོགས་མི་ཟུར་པ། རྒན་གཞོན་བར་གསུམ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཡ་ཚེ་རིང་རྡོ་རྗེ་འབའ་བ་ཡིན། ང་བསྡད་ས་དེ་བྱང་ཨ་རི་ཀ་ལི་ཧྥོར་ནི་ཡ་ས་གནས་ལ་ཡིན། ད་ལྟའི་ཆ་ལ་ཡ་ང་རང་ཚོ་ཟློས་གར་ཟུར་པ་110་ཡོད་བསྡད་པའི་གླེང་སྟེགས་འདིའི་ཚོགས་གཙོའི་འགན་ཅིག་འཁྱེར་བསྡད་ཡོད། ངའི་ལས་རོགས་ལ་ཡ་རྒྱ་གར་དུ་ཡོད་པའི་སམ་བྷོ་ཊ་སློབ་གྲྭའི་གི་ཟློས་གར་དགེ་རྒན་བསོད་ནམས་ཚེ་རིང་ལགས་ཡིན། ང་སམ་བྷོ་ཊ་སྤོན་ཊ་གཏན་སློབ་ཀྱི་སློབ་གྲྭའི་ནང་ལོགས་ལ་ཟློས་གར་གྱི་དགེ་རྒན་གྱི་ལས་གནས་ཆེད་དུ་བྱེད་བཞིན་པ་ཡིན། ད་ང་སློབ་གྲྭ་འདི་ནང་ལས་ཀ་བྱས་བྱས་ལོ་23་ཙམ་འགྲོ་གི་འདུག་ཨ་ནི་ལྷག་པར་དུ་ཟློས་གར་ལོ་60་འཁོར་བའི་གི་བཀའ་དྲིན་གཟོ་བའི་གི་ཨ་ནི་ཚོགས་གཞོན་གྱི་ད་ལས་ཀ་འདི་མུ་མཐུད་བྱས་འདུག་སེ་བྱེད་མུས་ཡིན་ཞུ་ཡ་ཡིན། ད་ལོ་སྤྱི་ཟླ་10་པའི་ཚེས་པ་28་ནས་31་བར་དུ་ལ་ཡ་ཟློས་གར་ཚོགས་པ་འདི་དབུ་བརྙེས་བྱས་ལོ་ངོ་60་འཁོར་བའི་གི་དུས་དྲན་འདི་དང་སྟབས་བསྟུན་བྱས་ང་རང་ཚོ་ཟུར་པ་འདི་གས་ཀྱི་གོ་སྐབས་དེ་མ་ཤོར་བ་བྱས། གོ་སྐབས་དེ་ལེན་པའི་ཐོག་ནས་ཨ་ནི་ཚོགས་མི་གང་མང་ཞིག་ནང་འཛུལ་ཞུགས་གནང་ཐུབ་ཡ་དང་། ད་ང་རང་ཚོ་ཟློས་གར་ཟུར་པ་ཟེར་དུས། ཟློས་གར་གྱི་ནང་ལ་ཡ་ཉི་མ་གཅིག་མ་ཞིག་ཞུགས་མེད་པ་ཡིན་ན་ཡང་། ཟློས་གར་ཟུར་པའི་གི་མིང་གཞུང་ནང་ལ་ཡ་སླེབས་བསྡད་ཀྱི་ཡོད་རེད། ང་རང་ཚོ་འདི་ནང་ལ་ཡ་དགེ་རྒན་འོས་སྦྱོང་རིམ་པ་མང་པོ་བྱུང་ཡོད་རེད། དེ་གའི་ཆ་ཚང་ཚུད་ཀྱི་ཡོད་རེད་ལ། ཟློས་གར་ཚོགས་མི་ནང་ལ་ཡིན་ན་ཡང་འགོ་དབུ་འཛིན་ནས་བྱས་ནས་རྒྱལ་སྒོ་ཀྲུང་གཉེར་བར་དུ་ལ་ཡ་ཆ་ཚང་ཚུད་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ཚང་མ་ལ་ཡ་ད་རེས་གོ་སྐབས་འདི་མ་ཤོར་བའི་ཐོག་ནས་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ལོ་10་གི་གོང་ལ་ཡ་ལོ་ངོ་50་གི་དུས་དྲན་སྐབས་ལ་ང་ཚོ་མང་པོ་ཅིག་གིས་ཆ་ཤས་ལེན་མ་ཐུབ་པའི་གནས་སྟངས་མང་པོ་བྱུང་ཡོད་རེད། དེ་ཡིན་ན་ད་ལོ་ལོ་60་གི་དུས་དྲན་འདིའི་སྐབས་ལ་ཡ་རྣམ་པ་ཚོས་ཀྱིས་ད་སོ་སོའི་ངོས་ནས་མཉམ་ཞུགས་གནང་ཐུབ་ན་ཡག་ཤོས་བྱས། མེད་པ་ཡིན་ན་ཡང་འདི་ནང་ཆ་ཤས་ལེན་ཡག་གི་ལས་འགུལ་འགའ་ཤས་ཅིག་རང་ཡོད། འདི་ཐོག་ལ་ཡ་རྣམ་པ་ཚོ་ཐུགས་ཁུར་བཞེས་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་ཡིན། རྩ་བའི་ང་རང་ཚོ་འཛམ་གླིང་གང་ས་ལ་ཡ་ཚོགས་མི་ཟུར་པ་མང་པོ་ཅིག་ཡོད་རེད། ད་ཁག་ཅིག་ཨ་ནི་སོ་སོ་སྒེར་གྱིས་གནང་ཐུབ་མཁན་མང་པོ་ཡོད་རེད། ད་ཡིན་ན་ཡང་མང་ཆེ་བ་ཅིག་ཡང་སོ་སོ་སྒེར་གྱིས་གནང་ཐུབ་མ་ཐུབ་དང་དེ་འདྲའི་གནས་སྟངས་འདྲ་མིན་གྱི་ཐོག་ནས་དཀའ་ངལ་ཡོད་པ་ཡིན་དུས། ཨ་ནི་ང་ཚོ་མང་ཚོགས་མཉམ་དུ་ལ་ཡ་འཛོམས་བྱས་གནང་ཐུབ་ཡ་དེ་འདྲའི་གི་ཐོག་ནས་ལམ་ཁ་དེ་བསྐྲུན་པ་ཡིན་ཟེར་ཞུ་ཡ་ཡིན། བྱས་ཙང་རྣམ་པ་ཚོ་དེའི་ཐོག་ལ་ཞུགས་འདོད་ཡོད་པས་ན་དོགས་པ་གང་ཡང་མེད་པའི་ཐོག་ནས་ཚོགས་མི་ཟུར་པ་ཅིག་ཡིན་ཟེར་གྱི་སྤོབས་པ་མཐོན་པོའི་ངོས་ནས་ཨ་ནི་དེ་ནང་ལ་མཉམ་ཞུགས་གནང་རོགས་གནང་ཞུ་ཡ་དང་། ད་ད་ལྟ་སྐབས་སུ་བབ་པ་ལ་ཡ་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུ་ཡ་ལ་ཡ། ད་ལོ་ཡོང་རྒྱུའི་གི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་དྲན་འདི་དང་བསྟུན་བྱས་ང་རང་ཚོ་ཟུར་པ་ཚང་མའི་ངོས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ཚོགས་དངུལ་ཅིག་བསྡུ་ཡ་གི་ལས་འགུལ་ཅིག་སྤེལ་བསྡད་ཡོད། འདིའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་སུ་ཡོད་པ་ཡིན་ན་ཡང་དགའ་པོའི་ངོས་ནས་ཕེབས་རོགས་གནང་ཞུ་ཡ་དང་། ནི་ཚོགས་དངུལ་བསྡུས་པའི་གི་དངུལ་འབོར་ག་རེ་བྱུང་བ་འདི་ལོ་གཅིག་ནང་ལ་ཡ་ཟློས་གར་ནང་ལ་ཞུགས་བསྡད་མཁན་གྱི་ཚོགས་མི་རྒན་གཞོན་བར་གསུམ་ལ་ཡ་ཕན་པའི་གི་ཆེད་དུ་ང་རང་ཚོ་གི་བྱ་བ་ཁ་ཤས་ཅིག་སྤེལ་ཡ་གི་འཆར་གཞི་ཡོད། ཚོགས་དངུལ་འབུལ་འདོད་ཡོད་པ་དེ་འདྲ་ཡིན་ན་ག་དུས་ཡིན་ན་ཡང་འབྲེལ་བ་གནང་རོགས་གནང་། ང་ཚོས་ཁྱེད་རང་ཚོའི་སྒོ་མོ་དེ་ཕྱེ་ནས་བཞག་ཡོད་ཞུ་ཡ་ཡིན། ད་ངེད་ཀྱིས་གཙོ་བོ་དེ་བརྙན་ཐུང་འདི་བརྒྱུད་བྱས་འབོད་སྐུལ་ཞུ་ཡ་ཅིག་ལ། ང་རང་ཚོ་ཚོགས་མི་ཟུར་པ་དང་བོད་ཀྱི་ཟློས་གར་གྱི་བར་ལ་འབྲེལ་བ་དམ་ཟབ་ཡོང་ཡ་ད་ཟམ་པ་དུ་མ་སོང་བརྟན་པོ་ཡོང་ཡ་ཅིག་གནད་འགག་གཙོ་བོ་ཅིག་ག་རེ་ཆགས་ཞུས་པ་ན། སྐད་འཕྲིན་འདི་ནང་ལ་ཚོགས་མི་མང་པོ་ཞིག་དགོས་ཡ་ཅིག་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཞིག་དང་གོ་བ་རྒྱུ་མཚན་ཆེན་པོ་ཞིག་ཏུ་ཆགས་བསྡད་ཡོད་འདུག་དེ་འདྲ་ཡིན་པ་ཡིན་དུས་ཙམ་མ་ནས་ད་ས་ཐག་རིང་པོ་དང་ད་ནང་བཞིན་གྱི་སྐོར་སྐྱོད་ལ་ཡོད་པ་ཨ་ནི་མ་མཁྱེན་པའི་རིགས་མང་པོ་འདི་འདྲ་ཡོད་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་བརྙན་ཐུང་འདི་བརྒྱུད་བྱས་ངེད་ཀྱིས་འབོད་སྐུལ་ག་རེ་ཞུ་ཞུས་པ་ན། ཟློས་གར་གྱི་ཟུར་པའི་གི་སྐད་འཕྲིན་འདིའི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་མཉམ་ཞུགས་གནང་རོགས་གནང་ལབ་ནས་ངེད་ཀྱིས་སླར་ཡང་འབོད་སྐུལ་ཞུ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་།